འོ་ལགས་སོ། བླ་མཁར་རྫོང་གི་ཨ་ནི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ཨ་ནི་གཟའ་པ་སངས་ཀྱི་ལས་རིམ་དུ་ངོ་སྤྲོད་བྱེད་ཀྱི་ཡིན། ད་དེ་རིང་ངོ་སྤྲོད་བྱེད་ཡ་དེ། བམ་པོ་བཞི་བ། བཞི་བ་གི་ལེའུ་བརྒྱད་པ་གི་ནང་གསེས་བཞི་བ་གི་དེ་དོན་ཚན་ཆུང་བ་བཞི་བ་དེ་རེད། ད་ཚན་པ་འདིའི་གི་བརྗོད་བྱ་དེ་དེ་རེད། རྒྱ་ནག་དམར་ཤོག་གཞུང་གི་ལོ་རྒྱུས་དེབ་དེ་ཚོའི་ནང་ལོགས་ནས་ཨ་ནི་བཞུགས་ཁྲི་གི་གནད་དོན། ད་རྒྱལ་བ་རིན་པོ་ཆེ་དང་སྤོ་ཏོ་ཨམ་བན་ཟེར་ན་འདྲ། སྤོ་ཏོ་བློན་ཆེན་ཟེར་ན་འདྲ། ཁོ་རང་ཚོ་གི་ད་བཞུགས་ཁྲི་དེ་འདྲ་མཉམ་ཡིན་དགོས་པ་སྐོར་གི་ཨ་ནི་ལོ་རྒྱུས་རྒྱུ་ཆ་གསར་རྩོམ་བྱས་ནོ་གི་བྱེད་སྟངས་ག་འདྲ་ཡིན་ན་དེ་ངོ་སྤྲོད་བྱས་རེད། ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཀྱི་དེབ་དེ་ཚོ་གི་མང་ཆེ་བ་གི་ད་ལྟ་གོང་གི་ལུང་འདྲེན་13པ་དེ་ཨ་ནི་ཁོ་ཚོ་ལོང་ཕོད་ཀྱི་ཡོད་མ་རེད། དེའི་ནང་ལོགས་ལ་བྲིས་རྒྱུ་གི་ཨ་ནི་ད་ལྟ་བཞུགས་ཁྲི་གི་སྐོར་གནད་དོན་དེ་ལོང་ཕོད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཡང་ལོ་རྒྱུས་ཀྱི་དེབ་ཉུང་ཤས་ཅིག་གིས་ཨ་ནི་དེའི་ད་ལྟ་བཞུགས་ཁྲི་སྐོར་དེ་ཨ་ནི་དེའི་གི་ཨ་ནི་ཆིན་བཙན་རྒྱལ་གྱི་དབང་ཤུགས་མཚོན་གྱི་ཡོད་ཡ་ཨ་ནི་དེ་འདྲ་ཡིན་པའི་སྐོར་ཡང་བྲིས་ཡོད་རེད། ད་དེ་གཤམ་དེ་གཤམ་དུ་ཨ་ནི་དེ་ལྟ་བུའི་ཨ་ནི་དཔེ་མཚོན་གཉིས་ལུང་འདྲེན་གཅིག་ཡིན་ཟེར་དེ་རེད། ད་ལུང་འདྲེན་14པ་དེ་རེད། ལུང་འདྲེན་14པ་གི་ཡོང་ཁུངས་དེ། ལིའུ་ཀོང་མིང་ཨན་ཟེར་ཡ། ལིའུ་ཀོང་ཨན་ཟེར་ཡ་གི་བྲིས་རྒྱུ་གི་ཨ་ནི་ཆིན་དུས་སྐབས་ཀྱི་མི་རིགས་ཁྲིམས་བཟོའི་སྐོར་རགས་ཙམ་གླེང་བ་ཟེར་ཨ་ནི་དེ་འདྲ་གི་ཆེད་རྩོམ་ཅིག་རེད། དེའི་འགྲེམས་སྤེལ་བྱེད་ས་དེ་རྒྱ་ནག་སྤྱི་ཚོགས་ཚན་རིག་ཟེར་བའི་དུས་དེབ་དེའི་གི་ཨ་ནི་སྤྱི་ལོ་1989ལོ་གི་འདོན་ཐེངས་དྲུག་པ་གི་ཤོག་གྲངས་210ཐམ་པ་གི་ནང་ཡོད་རྒྱུ་རེད་ཟེར། ད་ཏཱ་ལའི་བླ་མ་གི་ཆོས་ལུགས་ཀྱི་ཕྱོགས་ཀྱི་ཨ་ནི་དབང་ཤུགས་ཟེར་ན་འདྲ། ཨ་ནི་དེའི་སྲུང་སྐྱོབ་བྱེད་ཡག་ཆེད་དུ་ཟེར། ཆིན་སྲིད་གཞུང་གི་ཨ་ནི་ད་གྱེན་འདེད་བྱེད་སྟངས་ཕྱོགས་ཀྱི་སྒང་ནས་ཨ་ནི་ཡང་གཏན་འབེབས་བྱེད་ཡ་དེ་ཏཱ་ལའི་བླ་མ་དང་སྤོ་ཏོ་བློན་ཆེན་ལས་ཨ་ནི་ད་ཅིག་ཏཱ་ལའི་བླ་མ་དང་ག་རེ་གཏན་འབེབས་བྱས་ཡོད་རེད་ཟེར་ན། གྱེན་འདེད་བྱེད་ལུགས་ཀྱི་སྒང་ནས་ཨ་ནི་ཏཱ་ལའི་བླ་མ་དང་ད་གནས་སྟངས་དེ་ཨ་ནི་སྤོ་ཏོ་བློན་ཆེན་ཡང་ན་སྤོ་ཏོ་ཨམ་བན་ལས་ཨ་ནི་མཐོ་བ་ཡོད་ཡ་དེ་འདྲ་ཡག་གི་ཡོད་ཡ་ཨ་ནི་དེ་འདྲ་གཏན་འབེབས་བྱས་ཡོད་རེད། དེ་དཔེར་ན། སྤོ་ཏོ་བློན་ཆེན་དང་ཏཱ་ལའི་བླ་མ་གཉིས་ཨ་ནི་མཇལ་འཕྲད་བྱེད་པའི་སྐབས་སུ། ཏཱ་ལའི་བླ་མ་ཨ་ནི་དཀྱིལ་རུ་བཞུགས་པ་དང་དབུས་རུ་བཞུགས་པ་དང་ཨ་ནི་སྤོ་ཏོ་བློན་ཆེན་ཟུར་རུ་བསྡད་པ། དེ་ནས་ཏཱ་ལའི་བླ་མ་གི་བཞུགས་ཁྲི་གི་གདན་དེ་ཨ་ནི་གདན་གི་ད་གྲངས་འབོར་དེ་ཨ་ནི་མང་བ། ཨ་ནི་སྤོ་ཏོ་བློན་ཆེན་གྱི་བསྡད་ས་གི་ཨ་ནི་དེའི་གི་གདན་དེ་ཉུང་བ་ཡིན་པ། འོ་ཡ་དེ་འདྲ་བཀོད། ད་འདི་ལ་མཆན་ཅིག་བཀོད་འདུག་ད་འདི་ལྟ་བུའི་ཨ་ནི་བརྗོད་བྱ་འདི་ད་ལྟ་ལི་མིང་ཟེར་ཡ་དེ་གི་སྒྲིག་རྒྱུ་གི་ཀྲུང་གོ་གི་མི་རིགས་ཁྲིམས་སྲོལ་ལོ་རྒྱུས་ཟེར་ཡ་དེའི་ནང་ལ་ཐོན་ཡོད་རེད། རྒྱ་ནག་གི་མི་རིགས་ཁྲིམས་ལུགས་ལོ་རྒྱུས་གླེང་བ་ཟེར་ཡ་ནི་དེབ་དེའི་ནང་ཐོན་ཡོད་རེད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོའི་དཔེ་སྐྲུན་ཁང་གི་2008གི་ལོ་ཟླ་བ་11ནང་པར་སྐྲུན་གྱི་ཤོག་གྲངས་438གི་ནང་ལོགས་ལ་ཡང་བརྗོད་བྱ་ད་ག་རང་ཐོན་འདུག་ཟེར་དེ་རེད། ད་དེ་ཡེ་ཤེས་ཀྱི་དེ། གོང་གི་ལུང་འདྲེན་13ནང་ལོགས་ནས། ད་ལུང་འདྲེན་13པ་འདི་ཨ་ནི་ཆིན་སྲིད་གཞུང་གི་གཞུང་ཡིག་མ་ཡིག་ནས་ཨ་ནི་བླངས་རྒྱུ་རེད། འདིས་ག་རེ་བསྟན་རེད་ཟེར་ན། དང་པོ། ཆིན་གོང་མ་དང་ཆིན་སྲིད་གཞུང་གི་དེ་ད་བཞུགས་ཁྲི་གི་སྐོར་དེ་ག་འདྲ་གོ་སྒྲིག་བྱས་ཡོད་ན་རྩ་བ་ནས་ཤེས་ཀྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨ་ནི་སྤོ་ཏོ་བློན་ཆེན་ལ་བཀའ་བཏང་སྟེ་ཨ་ནི་དེའི་སྐོར་ལ་ ཞིབ་འཇུག་བྱེད་གི་བཅུག་གི་རེད། ཞིབ་འཇུག་བྱས་ནས་ཡར་སྙན་ཞུ་ཕུལ་གི་བཅུག་གི་རེད། གཉིས་པ། བོད་སྡོད་བློན་ཆེན་གྱིས་ཡར་སྙན་ཞུ་ཕུལ་རྒྱུ་ནང་ནས་གསལ་བོ་བྱེད་དགོས་ཡ་ལ། ད་ལྟ་བཞུགས་ཁྲི་གི་གོ་སྒྲིག་བྱེད་སྟངས་དེ་གིས་ཨ་ནི་ད་ག་རེ་ཟེར་དགོས་རེད། བོད་སྡོད་བློན་ཆེན་ལ་ཅིག་དཀའ་ངལ་འཕྲད་ཀྱི་ཡོད་ཡ་དང་ཡང་ན་ཅིག་གཉའ་ཆག་ཡོད་ཡ་གི་ཨ་ནི་རྣམ་པ་དེ་བསྟན་ཡོད་རེད། གསུམ་པ། བོད་སྡོད་བློན་ཆེན་གྱིས་གསལ་བཤད་བྱེད་ཡ་ལ། ད་ལྟ་ཡང་བསྐྱར་ད་ལྟ་ད་ཡིག་ཆ་ནང་ལོགས་ལ་ཡིག་ཆ་ནང་ལ་མཚན་ནས་དེའི་སྒང་ལ་ཨ་ནི་བཞུགས་ཁྲི་གི་སྐོར་གི་ཨ་ནི་དེ་གོ་རྒྱུ་གི་དེ་འདྲ་ཡིག་ཆ་ནང་ལ་མི་འདུག་ཟེར་དེ་རེད། ད་འདིས་ག་རེ་བྱེད་དགོས་པ་རེད་ན། དེའི་སྔོན་ལ་ཆིན་སྲིད་གཞུང་གིས་ད་ལྟ་བཞུགས་ཁྲི་གི་གོ་སྒྲིག་བཞུགས་ཁྲི་གོ་སྒྲིག་བྱེད་སྟངས་ཀྱི་སྒང་ལ་ཨ་ནི་བསམ་ཚུལ་བརྗོད་མེད་ཡ། དེ་མཚོན་གྱི་ཡོད་རེད། ད་དེའི་རྗེས་ནས་ཨ་ནི་ཇ་ཆིང་གོང་མ་གིས། ཇ་ཆིང་གོང་མ་གིས་བཀའ་ག་རེ་གནང་རེད་ཟེར་ན། དོན་དག་འདི་ལ་བལྟས་ཡོང་ན་ཨ་ནི་ད་འདི་ལ་ནི་རྩད་གཅོད་ནན་ཏན་བྱེད་རིན་མི་འདུག་ཟེར། ད་འདི་དོན་དག་འདི་རྩད་གཅོད་བྱེད་ཡ་ལས་ཨ་ནི་རྩད་གཅོད་བྱེད་རིན་མི་འདུག་ཟེར། དེ་ལས་དེ་འདྲ་ད་དེ་འདྲ་བཞག་ས་ན་ཨ་ནི་ཡག་པོ་རེད་ཟེར་ཨ་ནི་དེ་བཤད་རེད་ཟེར། ད་དོན་དམ་པས་དེ་ཅང་བྱེད་ཀྱི་མ་འདུག་ཟེར། ཁ་ཚུམ་འདུག་ཆེན་པོ་བཤད་ཡོད་རེད་ཟེར་དེ། ད་ཡིན་ན་ཡང་ལུང་འདྲེན་14་གི་ནང་ལོགས་ནས་ག་རེ་བྱེད་དགོས་པ་རེད་ཟེར་ན། ཨ་ནི་ཆིན་སྲིད་གཞུང་གི་གོས་འདུ་བྱེད་ལུགས་ཀྱི་ཕྱོགས་ནས་གཏན་འབེབས་བྱས་ཡ་ཟེར། ཨ་ནི་གཏན་འབེབས་ཟེར། ཨ་ནི་དེ་དང་། དེ་མ་ཚད་ཨ་ནི་ལུང་འདྲེན་14་ནང་ལ། ལུང་འདྲེན་14་འདི་རྒྱ་ནག་གི་ད་རིག་གཞུང་དུས་དེབ་ད་དཔེ་དེ་ཚད་ལྡན་ལ་ངོས་འཛིན་བྱེད་ཀྱི་ཡོད་ཡ་གི་ཨ་ནི་དེ་འདྲ་རིག་གཞུང་དུས་དེབ་ཅིག་རེད། དེའི་ནང་བཀོད་དུས་སྒང་ལ་དེ་གཏན་འབེབས་ཟེར་ཡ་ཨ་ནི་ཐ་སྙད་དེ་ཐོན་ཡོད་རེད། དེ་གི་ཡོང་ཁུངས་དེ། ག་རེ་རེད་ཟེར་ན་ཡོང་ཁུངས་ཡིག་ཆ་ཁུངས་ཟིག་ཡོད་མ་རེད། དེ་རང་དབང་གི་སྒོ་ནས་ཨ་ནི་གསར་རྩོམ་བྱེད་རྒྱུ་གི་དེ་རེད། ཁོ་རང་གིས་ད་ལྟ་གི་གཏན་འབེབས་བྱས་ཡ་རེད་ཟེར། གཏན་འབེབས་བྱས་ཡོད་ཡ་དེ་གི་ཡོང་ཁུངས་དང་དེ་གཅིག་ཤེས་ཡོད་མ་རེད་ཟེར། དེ་ཡིན་པའི་ཆ་ནས་ད་འདི་བཤད་ཚུལ་འདི་ཨ་ནི་རང་དབང་གི་སྒོ་ནས་ཨ་ནི་གསར་རྩོམ་བྱེད་རྒྱུ་གི་ལོ་རྒྱུས་རྒྱུ་ཆ་ཅིག་རེད་ཟེར། དེ་ཡིན་པའི་ཆ་ནས་ཨ་ནི་ད་དེ་གསར་རྩོམ་བྱེད་ཡ་ལ་ཨ་ནི་སྟབས་བདེ་བོ་ཞེ་པོ་ཆགས་བསྡད་ཡོད་དེ། ཁོ་ཁུངས་ལུང་སུ་དྲང་དགོས་ཡོད་མ་རེད་པ་དེ་རེད། ད་ལུང་འདྲེན་15་པ། ལུང་འདྲེན་15་པ་འདི་གི་ད་ཡིག་ཚང་གི་ཁུངས་དེ་ཝང་མིང་ཟེར་ཡ་དེ་གི་ཚད་ལྡན་དང་རིན་ཐང་། ཉེ་རབས་རྒྱ་ནག་གི་ཉེས་དོན་ཁྲིམས་ལུགས་ཀྱི་འགྱུར་བཅོས་ཟེར། ད་དེ་གི་འགྱུར་བ་ག་འདྲ་བཏང་ན་དེའི་སྐོར་གི་ད་ཉེ་རབས་རྒྱ་ནག་གི་དེ་རེད། ཉེས་དོན་ཤིན་ཧྲི་ཟེར་གི་འདུག་བ། འོ་ད་དེབ་འདིའི་གི་ནང་ནས་ཐོན་རྒྱུ་རེད། དེ་འདི་ད་ལྟ་ཁྲིམས་ལུགས་པར་སྐྲུན་ཁང་གི་2008་ལོའི་ཟླ་བ་10་པ་ནང་ལ་པར་སྐྲུན་བྱེད་རྒྱུ། དེའི་གི་ཤོག་གྲངས་99་སྒང་ལ་ཡོད་ཡ་རྒྱུ་ཆ་རེད་ཟེར། ད་དཔེ་བཞག་ན། དཔེར་ན། གོང་མས་གཏན་འབེབས་གནང་བའི་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ཡ། ད་ཁོ་ཀྲང་ཁྲིན་ཞི་ཏང་ཀྲང་ཁྲིན་ཟེར་བེད་སྤྱོད་བྱས་འདུག་དེ་ལ་ལོ་ཚིགས་དེ་ཕྱི་ལོ་1793་གི་ལོ། དེའི་ནང་ལོགས་ལ། ད་ཏཱ་ལའི་བླ་མ་གི་ཆོས་ལུགས་ཀྱི་ཕྱོགས་ཀྱི་ཨ་ནི་ཁོ་གི་ད་ག་རེ་ཟེར་དགོས་རེད། ཐོབ་ཐང་དང་ཨ་ནི་དབང་གྲགས་དེ་སྲུང་སྐྱོབ་བྱེད་ཡ་གི་ཆེད་དུ་ཆིན་སྲིད་གཞུང་གི་ཨ་ནི་གུས་ལུགས་ཀྱི་ཕྱོགས་ནས་ཨ་ནི་གཏན་འབེབས་བྱེད་ཡ་དེ་ཨ་ནི་ད་ཏཱ་ལའི་བླ་མ་དམིགས་བསལ་བོད་སྡོད་བློན་ཆེན་ལས་དམིགས་བསལ་ཡིན་པ། ཅུང་ཙམ་དམིགས་བསལ་གྱི་ཡོད་ཡ་ཟེར་ཡ་དེ་རེད། ད་གོང་གི་བརྗོད་བྱ་གོང་དང་གཅིག་པ་རེད། ད་ཏཱ་ལའི་བླ་མ་དང་ཨ་ནི་བོད་སྡོད་བློན་ཆེན་གཉིས་མཇལ་དུས་སྒང་ལ། ཨ་ནི་ཏཱ་ལའི་བླ་མ་དཀྱིལ་ནས་བཞུགས་ཡ། ཨ་ནི་བོད་སྡོད་བློན་ཆེན་ཟུར་དུ་བཞུགས་བསྡད་ཡ། དེ་ནས་ཏཱ་ལའི་བླ་མ་གི་ཨ་ནི་ཁྲི་གི་སྒང་གི་གདན་དེ་མང་བ། ཨ་ནི་བོད་སྡོད་བློན་ཆེན་གྱི་གདན་དེ་ཉུང་བ་ཡིན་པ། ད་དེ་བརྗོད་བྱ་གཅིག་པ་རེད། ད་འདི་གི་ཡིག་ཆའི་ནང་ན་བྲིས་ཡོད་ཡ་ནང་བཞིན་ལུང་འདྲེན་15་བ་དང་ལུང་འདྲེན་14་བ་གི་བརྗོད་བྱ་འདྲ་བོ་རེད། ད་དེའི་ནང་ལོགས་ནས་ད་ཅིག་ཡར་རྒྱས་བཏང་ཡོད་ཟེར་ན་འདྲ། བཟོ་བཅོས་བཏང་ནས་ཡར་རྒྱས་བཏང་ཡོད་ཡ་དེ་ལུང་འདྲེན་15་བ་གི་ཚིག་གི་མགོ་དེ་ལ་དཔེ་བཞག་ན། ཨ་ནི་གོང་མས་གཏན་འབེབས་གནང་བའི་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་སྤྱི་ལོ་1793་ལོ་ཟེར་དེའི་ནང་ལ་ཟེར། ཨ་ནི་བརྗོད་ཚིག་འདི་ཚོ་ཨ་ནི་ད་ཁོ་རང་གི་ལེགས་བཅོས་བཏང་ནས་ཨ་ནི་ཁ་སྣོན་བྱེད་རྒྱུ་ཚིག་དེ་རེད་ཟེར། ད་འདིས་ག་རེ་བསྟན་ཡོད་རེད་ཟེར་ན། ཡང་བསྐྱར་ག་རེ་བསྟན་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གི་བོད་དང་འབྲེལ་བའི་ལོ་རྒྱུས་མཁས་པ་ཁོ་རང་ཚོ་གིས་མཉམ་འབྲེལ་བྱས་ནས་ཨ་ནི་ལོ་རྒྱུས་གསར་རྩོམ་བྱེད་ཀྱི་ཡོད་ཡག་གི་ཨ་ནི་ད་ག་རེ་ཟེར་དགོས་རེད། ཐུན་མོང་གི་ད་བསམ་བློ་དེ་མཚོན་ཡོད་རེད། ཡང་ན་ཚོགས་སྡེ་གི་བསམ་བློ་དེ་མཚོན་ཡོད་རེད། ཕྱི་ལོ་1989་ལོ་གི་ལུང་འདྲེན་14་བ་ནང་ནས་ཨ་ནི་ད་དེ་ཁོ་རང་གི་བྲིས་རྒྱུ་གི་བརྗོད་བྱ་དེ་གི་ཁུངས་དེ་ཡོང་ཁུངས་དེ་ཡིག་ཚང་གི་ཁུངས་དེ་ཤེས་ཡོད་མ་རེད། དེ་ནས་2008་ཀྱི་ལོ་སླེབས་དུས་སྒང་ལ་ལུང་འདྲེན་15་བ་གི་ལུང་འདྲེན་14་བ་དེ་ཆ་ཚང་བ་བཤུས་པའི་སྒང་ལ། བཤུས་པ་མ་ཚད་ཨ་ནི་དེའི་སྒང་ལ་ཅིག་རང་གིས་གི་ཁ་སྣོན་བྱེད་ཡ་བྱས་ནས་ཨ་ནི་སོ་སོ་གི་བྱས་རྗེས་དེ་ཁ་སྣོན་བྱས་ཡོད་རེད། ཨ་ནི་དེའི་སྒང་ལ་དཔེ་དེ་ཡིད་ཆེས་བྱེད་ཡ་གི་ཨ་ནི་ཡིད་ཆེས་བྱེད་ཡ་གི་ཆེད་དུ་ཨ་ནི་ཁོ་རང་གི་གསར་རྩོམ་བྱེད་ཡ་དེ་ལྟར་ན་ཟེར། ད་ད་ལྟ་གི་ག་རེ་ཟེར་དགོས་རེད། ད་ལྟ་ཡིག་ཆ་གི་ཁུངས་དེ་ཨ་ནི་ཡོང་ཁུངས་དེ་ཨ་ནི་བཀོད་ཡོད་རེད། དེ་ནས་ད་ལྟ་གི་ད་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་ཟེར་ན་འདྲ། ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་29་ཡིན་ན་འདྲ། འདི་ཚོ་ཚང་མ་ནང་ལོགས་ན་རྩ་བ་ཉིད་ནས་དེ་འདྲ་གི་གཏན་འབེབས་ཅིག་ཡོད་མ་རེད། ད་འདི་ལྟ་བུའི་ཨ་ནི་དོན་དངོས་འདི་ཚོ་ཨ་ནི་ཁོ་རང་ཚོ་ལྟ་བུ་མཚོན་ན་ད་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཁོ་རང་ཚོ་ག་རེ་སེམས་དགོས་ན། ཁོ་རང་ཚོ་གི་བསམ་བློ་ལ་ག་རེ་འཁོར་ན། གང་ལྟར་ཀྱང་ཨ་ནི་རྒྱལ་གཅེས་པ་ཡིན་མཁན་གྱི་ཀློག་པ་པོ་དེ་ཚོ་མང་ཆེ་བ་ཅིག་གིས་ཨ་ནི་ཁོ་རང་ཚོ་གི་ད་ཕ་མེས་ཡང་མེས་ཀྱིས་བཞག་རྒྱུ་གི་རིག་གཞུང་རིག་གནས་ཀྱི་ཤུལ་བཞག་གི་མ་ཡིག་དེ་ཚོ་ལ་དེ་ཚོ་ཀློག་གི་མ་རེད་ཟེར་དེ་འདྲ་གི་བསམ་བློ་འཁོར་ཡོད་རེད། ད་དེ་ལས་གལ་ཆེན་པ་ག་རེ་ཆགས་ཡོད་པ་རེད་ན། དེའི་རྗེས་ནས་བཟུང་སྟེ་ཨ་ནི་རྒྱ་ནག་གི་བོད་ལ་བདག་དབང་ཡོད་ཟེར་མཁན་གི་མཁས་པ་དེ་ཚོ་ལ་ཡང་རིག་གཞུང་རང་བཞིན་གྱི་ཨ་ནི་རིག་གཞུང་གི་རྒྱབ་རྩ་ཡོད་རྒྱུ་གི་ཨ་ནི་ཡིག་ཆ་གི་ཨ་ནི་ཁུངས་གཅིག་ཆགས་རེད་ཟེར་ཡ་དེ། དེ་ད་ད་ལྟ་གི་ཚན་པ་ཆུང་བ། ལེའུ་8་པ་གི་ནང་གསེས་བཞི་བ་གི་ཚན་པ་བཞི་བ་གི་ཨ་ནི་འདི་ལ་ཨ་ནི་སྤྱི་དོན་བདུན་འདྲ་བོ་ཆུང་ཆུང་ཅིག་གསུངས་འདུག་བདུན་ཆུང་ཆུང་ཅིག་གསུངས་འདུག་ད་འདིའི་ལུང་འདྲེན་14་དང་15་སོགས་ཀྱིས་ཨ་ནི་ཇི་ལྟར་བཀབ་ན་ཨ་ནི་དེའི་ཙམ་གྱིས་ཨ་ནི་གསལ་རུ་ཆགས་ཡོད་ཡ་གི་ཨ་ནི་ད་རིག་གཞུང་ཞིབ་འཇུག་གི་ལོ་རྒྱུས་རྒྱུ་ཆ་གསར་རྩོམ་བྱེད་ཡ་དེ་ཚོ་བྱ་བ་ཐོན་ཡོད་དེ་གསལ་བོ་ཆགས་ཀྱི་ཡོད་ཡ་དེ་རེད་ཟེར། འདི་གིས་ག་རེ་བསྟན་དགོས་རེད་ཟེར་ན། རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་མཁས་པ་དེ་ཚོའི་སེམས་ནས་གསལ་བོ་ཅིག་བྱེད་ཡ་དེ་ལ་ཁོ་རང་ཚོ་ག་རེ་ཧ་གོ་གི་ཡོད་རེད་ཟེར་ན། ད་ལྟ་གི་འདི་བཞུགས་ཁྲི་གི་གནད་དོན་འདི་གི་དངོས་ཡོད་གནས་ཚུལ་གི་ག་རེ་ཐེར་འདོན་བྱས་ཡོད་རེད་ན། ཆིན་བཙན་རྒྱལ་ལ་བོད་ཀྱི་བདག་དབང་ནམ་ཡང་རག་མེད་པ་དེ་ཨ་ནི་ད་ཐེར་འདོན་བྱས་ཡོད་རེད་ཟེར་ཡ་དེ་རེད། དེ་ནས་དེ་རིང་ངོ་སྤྲོད་བྱེད་ཡ་གི་ཚན་པ་གཉིས་པ་དེ། ད་ལེའུ་8་པ་གི་ནང་གསེས་བཞི་བ་གི་དོན་ཚན་ལྔ་བ་དེ་རེད། ད་ཕྱི་ལོ་1844་གི་ལོ་ཨ་ནི་ཆི་ཧྲེང་གིས་སྙན་ཞུ་ཕུལ་རྒྱུ་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། འདྲ་བརྙན་གྱི་ཚན་པ། ད་གོང་ནས་ང་ཚོ་འདྲ་བརྙན་གྱི་ཚན་པ་ཟེར་གྱི་ཡོད་པ། ཏཱ་ལའི་བླ་མ་དང་བོད་སྡོད་ཨམ་བན་གཉིས་འདྲ་བརྙན་ཡིན་པ་ཟེར་ཡ་དེ་དེ་སྐོར། འདྲ་བརྙན་གྱི་ཚན་པ་དེ་དོན་ཚན་དེ་ཨ་ནི་ལག་བསྟར་བྱེད་མ་ཐུབ་ཡ་དང་ལག་བསྟར་བྱེད་ཐུབ་མེད་ཡ་ཨ་ནི་དེ་བདེན་དཔང་བྱས་རེད་ཟེར་དེ་རེད། ད་ལུང་འདྲེན་16་དེ། ལུང་འདྲེན་16་གི་ཨ་ནི་འདི་ལ་ཨ་ནི་རྩོམ་པ་པོ་མཆན་གཅིག་བཀོད་འདུག་ལུང་འདྲེན་འདི་ཨ་ནི་ལི་ཧྥན་ཡོན་གྱི་ཨ་ནི་སྙན་ཞུ་རེད་ཟེར། དེའི་ནང་ལོགས་ལ་ཨ་ནི་ད་ལྟ་ཆི་ཧྲེང་གིས་སྔོན་ལ་སྙན་ཞུ་ཕུལ་རྒྱུ་གི་མ་ཡིག་དེའི་ནང་ལ་བཤུས་ཡིག་དེ་བཀོད་ཡོད་རེད་ཟེར་དེ་རེད། ད་ལུང་འདྲེན་16་པ་གི་ཡིག་ཚང་གི་ཁུངས་དེ། ཆིང་རྒྱལ་རབས་ཀྱི་བོད་དོན་གནས་སྐོར་ཟེར་ཡ་གི་ཨ་ནི་ཡིག་ཆ་དེ་ཡིན་པ་བཅས་དེའི་ཤོག་གྲངས་417གི་ནང་ལ་ཡོད་ཅེས། ཏའོ་ཀོང་ཁྲི་ལོ་24་སྤྱི་ལོ་1844ཟླ་བ་11། ད་ཆི་ཧྲེང་ལ་སོགས་པས་ཨ་ནི་སྙན་ཞུ་ཕུལ་ཡ་ལ་ག་རེ་ཞིག་ཡོད་ན། ཆན་ལུང་ཁྲི་ལོ་57གི་ལོ་གི་ཨ་ནི་བཀའ་ཡིག་ནང་ལོགས་ལ་ག་རེ་བྲིས་ཡོད་རེད་ན། ད་ལྟ་ཨུ་ཧུའེ་དང་ཧུའུ་ལན་བཅས་ནི་གོང་མའི་ཕོ་ཉ་ཡིན། ཁོ་ཚོས་ལས་དོན་བསྒྲུབས་ཏེ་ཨ་ནི་ཏཱ་ལའི་བླ་མ་པཎ་ཆེན་ཨེར་ཏེ་ནི་དང་འདྲ་མཉམ་ཡིན་དགོས། ལ་སོགས་པ་གོང་མ་དེ་ད་དེ་གོང་མ་བཀའ་ཡིག་ཡིན་པ་བཅས་དེ་དེ་རྗེས་སུ་གོང་མའི་ཞལ་གྱིས་བཅགས་ཟེར་ཡ་ད་དེ་མང་པོ་ཅིག་ཐོན་ཡོད་རེད། འདི་ངོ་མ་འགྲེལ་བཤད་བྱས་ཚར་ཡ་དེ་ད་གོང་མ་བཀའ་ཡིག་དེ་ཡིན་པ་བཅས། དེ་ནས་ད་ཇ་ཆེན་ཁྲི་ལོ་19་ཡང་བསྐྱར་བློན་ཆེན་ཟུར་པ་ཧོ་ཐོ་ལི་དོན་གཅོད་བློན་ཆེན་དང་ཏཱ་ལའི་བླ་མ་ཏཱ་ལའི་བླ་མ་དང་འདྲ་མཉམ་ཟེར་དང་ད་དེ་ནི་མང་ཟེར་གྱི་བསྡུས་བྱ། སྙན་ཞུ་ཕུལ་བའི་ཡིག་ཚགས་སུ་ཡོད་ཟེར། བློན་ཆེན། དེ་ནས་བོད་གཞུང་རྗེས་བོད་གཞུང་ཟེར་དེ་ནི་འདི་ཁ་ཐོག་ན་བྲིས་འདུག་རྗེས་སུ་ཁོང་སྐྱོང་སྙན་གྲགས་གཡོ་ལེན་བྱས་ཏེ་རིམ་བཞིན་རྗེས་ཕྱོགས་རྒྱུན་འཛིན་བྱེད་པའི་ཉེན་ཁ་ཡོད་རེད། ཏཱ་ལའི་རིམ་བཞིན་ང་ཆེ་ང་བཙན་གྱི་ལས་དོན་ཚང་མར་རང་ཁོ་ནས་ཐག་གཅོད་བྱེད་པ། དབང་ཆ་གང་འདོད་དུ་བེད་སྤྱོད། བྱ་སྤྱོད་ལ་འཛེམ་ཟོན་མེད་པ་དང་རྗེས་ཕྱོགས་ངེས་པར་དུ་གོང་མའི་བཀའ་དམིགས་བསལ་བ་ལྟར། བོད་སྡོད་བློན་ཆེན་དང་ཏཱ་ལའི་བླ་མ་པཎ་ཆེན་འདྲ་མཉམ་ཡིན་དགོས་པ། དེ་མང་པོ་ཅིག་བསྡུས་ཤག་བློན་སོགས་ཀྱིས་ལི་ཧྥང་ཡན་གྱིས་བོད་ཀྱི་ཁྲིམས་དང་ལམ་ལུགས་ལ་ཞིབ་བཤེར་བྱས་པས། བོད་སྡོད་བློན་ཆེན་གྱིས་བོད་ཀྱི་ལས་དོན་ཡོངས་རྫོགས་ཏཱ་ལའི་བླ་མ་པཎ་ཆེན་དང་འདྲ་མཉམ་ཟེར། ད་དེ་ཡང་མང་པོ་ཅིག་ལ་སོགས་བཤད་ཟེར། དེ་རིང་བློན་ཆེན་དག་གིས་སྙན་ཞུ་ལ་ཞིབ་བཤེར་བྱས་པ་ཡིན་ཟེར། དེ་ནི་ཁྲིམས་སྲོལ་རྙིང་པ་བསྐྱར་དུ་གསལ་བསྒྲགས་རང་རེད་ཟེར། རེ་འདུན་ཞུ་བ་བཞིན་བྱེད་དགོས་ཟེར། ད་འདི་ད་ལྟ་གི་ཆི་ཧྲེང་གི་སྙན་ཞུ་དེ་དང་འབྲེལ་ནས་ཨ་ནི་ལི་ཧྥང་ཡོན་གྱིས་ཞིབ་འཇུག་བྱས་ནས་ཨ་ནི་དེའི་སྐོར་ལ་ད་སྙན་ཞུ་ཕུལ་རྒྱུ་དེ་རེད་ཤག་ད་དེ་ལ་ཡེ་ཤུ་དོན་ཚན་བཞི་ཅིག་འདུག་དོན་ཚན་དང་པོ་དེ་ད་སྤྱིར་བཏང་གི་གནས་སྟངས་འོག་ནས། དཔེར་ན་ད་མི་ཚང་མ་ཡོངས་གྲགས་ཤིག་ཧ་གོ་ཡ་གི་དངོས་ཡོད་དོན་ཆེན་དེ་ཚོ་ད་བཟོ་ན་དཔེ་ད་ཁོ་འདི་ནས་དཔེ་བཞག་དཔེར་ན་མའོ་ཙེ་ཏུང་ནི་རྒྱ་ནག་པ་ཅིག་ཡིན་ལྟ་བུ་འདི་འདྲ་ཡིན་ན། དེ་ལ་ཨ་ནི་ཁུངས་ལུང་སུ་འདྲེན་དགོས་མ་རེད་ཟེར་ན། ཡོངས་གྲགས་འདྲ་བོ་ཚང་མ་གིས་ཤེས་ཡ་དེ་འདྲ་ནི་དོན་རེད་ཟེར། ཡིན་ན་ཡང་ད་དོན་དག་ཁ་ཤས་ཅིག་ཨ་ནི་མི་ཚང་མ་གིས་མ་ཤེས་ཡ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་དེ་ལ་ད་ཅིག་ཁུངས་ལུང་འདྲེན་བྱས་ནས་ཨ་ནི་ཅིག་རྒྱུ་མཚན་ལ་སོགས་པ་དེ་འདྲ་བཤད་དགོས་ཡ་དེ་འདྲ་ཡོད་རེད། དེ་འདྲ་ལུང་འདྲེན་བྱེད་དུས་སྒང་ལ་ད་ངེས་པར་དུ་ཨ་ནི་ཁུངས་བཙན་ཤོས་དེ་དང་ཨ་ནི་འཚོལ་ཡ་དང་དེ་སྟབས་བདེ་ཤོས་དེ་ཨ་ནི་ལུང་འདྲེན་བྱེད་ཡ་དེ་ཆགས་ཀྱི་ཡོད་རེད། དེ་མིན་ཅང་ནི་ད་ལུང་འདྲེན་16་གི་ནང་ལོགས་ག་རེ་བསྟན་ཡོད་རེད་ན། ཆི་ཧྲེང་གིས་ད་ལྟ་གོང་མ་ལ་ག་རེ་ཁུངས་སྐྱེལ་བྱེད་ཀྱི་ཡོད་རེད་ཟེར་ན། ད་ལྟ་འདྲ་མཉམ་ཡིན་པའི་ཚན་པ་ད་བོད་སྡོད་བློན་ཆེན་དང་ཨ་ནི་ཏཱ་ལའི་བླ་མ་གཉིས་འདྲ་མཉམ་ཡིན་པ་གི་ཨ་ནི་དེ་འདྲ་གི་དོན་ཚན་ཡོད་ཡ་དེ་གཏན་འབེབས་ཡོད་ཡ་དེ་ཨ་ནི་ད་ཁུངས་སྐྱེལ་བྱེད་ཀྱི་ཡོད་རེད། དེ་ནི་གང་ལ་ད་ཁོ་རང་གིས་ལུང་འདྲེན་བྱེད་ཡ་དེ་ཆན་ལུང་གི་བཀའ་ཡིག་ངོ་མ་དེ་ཨ་ནི་ལུང་འདྲེན་བྱེད་ཡ་མ་ཚད། ཨ་ནི་ཏའོ་ཀོང་གོང་མ་དེ་ལུང་འདྲེན་བྱས་ནས་ཨ་ནི་ ཡ་ག་རེ་ཟེར་དགོས་རེད། ཆན་ལུང་གི་བཀའ་ཡིག་དེ་ལུང་འདྲེན་བྱས་ནས་ཕར་ཏོ་ཀོང་གོང་མ་ལ་ལྟ་གི་བཅུག་གི་ཡོད་རེད། བསྟན་གི་ཡོད་རེད། ད་ཡིན་ན་ཡང་ཆི་ཧྲེང་གི་ད་ལྟ་གདམ་ག་བྱས་པའི་ཨ་ནི་ད་ག་རེ་ཟེར་དགོས་རེད། ཁོང་ཆན་ལུང་གི་བཀའ་ཡིག་དེ་དང་ཨ་ནི་ཕྱི་ལོ་1814་ལོའི་ད་ལྟ་ཧུ་ཐུ་ལི་གི་ཨ་ནི་སྙན་ཞུ་ལུང་འདྲེན་13་པ། གོང་གི་ལུང་འདྲེན་13་པ། འདི་ཚོ་གི་ནང་ལོགས་ནས་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ཨ་ནི་ཡིག་འབྲུ་གཅིག་གིས་ལངས་ཡོད་པ་མ་རེད། ཡིན་ན་ཡང་རྒྱ་ནག་དམར་ཤོག་གི་བྱེད་སྟངས་ལྟར་ན། སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ནི་དེ་ཆེས་ཁུངས་བཙན་པ་དང་། དེ་མ་ཚད་ཨ་ནི་ཆེས་སྟབས་བདེ་བོ་འཚོལ་ཐུབ་ཡ་གི་འཚོལ་ན་ཆེས་སྟབས་བདེ་བོ་ཡིན་ཡ་གི་ཨ་ནི་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་ཁྲིམས་གཞུང་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། ད་ཡིག་ཆ་གཉིས་པ་དེ་ལུང་འདྲེན་16་གིས་ག་རེ་བསྟན་ཡོད་རེད་ཟེར་ན། ཆིན་སྲིད་གཞུང་གི་ད་ལྟ་འདྲ་མཉམ་ཡིན་པའི་དོན་ཚན་དེའི་ཁུངས་སྐྱེལ་བྱེད་ཡ་གི་ཐབས་ཤེས་དེ། ལི་ཧྥན་ཡོན་ལ་ཨ་ནི་བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་ཨ་ནི་ཡིག་ཆ་དེ་སྔོག་གི་ཞིག་རེད་ཟེར། དཔེར་ན་ལེའུ་བརྒྱད་པ་གི་དོན་ཚན་གཉིས་པའི་ནང་གསེས་གསུམ་པ་གི་ལུང་འདྲེན་དང་པོའི་ནང་ལོགས་ནས་བསྟན་པ་ནང་བཞིན། ལི་ཧྥན་ཡོན་གྱིས་ག་རེ་གསལ་བསྒྲགས་བྱས་ཡོད་རེད་ཟེར་ན། བོད་ཀྱི་ཁྲིམས་དང་ལམ་ལུགས་ཟེར་ཡ་གི་དེ་ཨ་ནི་ཁྲིམས་མ་ཡིན་པ། ཁྲིམས་སྲོལ་དང་ཁྲིམས་བཅའ་ཁྲིམས་ལ་སོགས་པ་ཁྲིམས་ཀྱི་ངོ་བོ་མ་ཡིན་པ་དེ་རེད། དེ་མ་ཚད་ལི་ཧྥན་ཡོན་གྱི་ངང་ནས་ད་ལྟ་སྒྲིག་ཡིག་དོན་ཚན་29་ཟེར་ཡ་དེ་ཡིག་འབྲུ་གཅིག་གིས་ལངས་ཡོད་པ་མ་རེད། དོན་ཚན་29་དེ་ཨ་ནི་ཁྲིམས་གཞུང་ཡིན་ཟེར་ཡ་འདི་ཨ་ནི་ཡིག་འབྲུ་གཅིག་གིས་ལངས་ཡོད་པ་མ་རེད། ད་གསུམ་པ་དེ། ད་སྤྱི་ལོ་1793་གི་ནས་བཟུང་སྟེ། ཨ་ནི་ཆིན་སྲིད་གཞུང་གི་བཀའ་ཡིག་དང་ཨ་ནི་སྙན་ཞུ་གི་ནང་ནས་ཡང་དང་བསྐྱར་དུ་ཨ་ནི་ད་ལྟ་འདྲ་མཉམ་གི་དོན་ཚན་དེ་ལོང་གི་ཡོད་པ་རེད། དེ་འདྲ་ཡིན་ན་ཨ་ནི་ག་རེ་བྱས་ནས་ཨ་ནི་ལོ་50་གི་རྗེས་ནས་དཔེར་ན་ཆི་ཧྲེང་གི་ཨ་ནི་ད་ལྟ་ག་རེ་བྱས་ནས་དེ་ཁུངས་གཏུགས་བྱས་ནས་ཨ་ནི་དེ་ག་རེ་ཟེར་རེད། དེ་འདྲའི་ཅིག་ཡོད་པ་དེ་ཁུངས་སྐྱེལ་བྱེད་ཡ་དང་དེ་ཁུངས་གཏུགས་བྱེད་ཀྱི་ཡོད་རེད་ཟེར་དེ་དོགས་འདྲི་ཅིག་རེད། ད་ལུང་འདྲེན་16་གི་དེ་ཐེར་འདོན་བྱེད་ཡ་དེ་གསལ་བོ་ཧ་ཅང་གི་གསལ་བོ་རེད་ཟེར། ག་བ། ཨ་ནི་འདིའི་སྔོན་གྱི་ཨ་ནི་བོད་སྡོད་བློན་ཆེན། འདིའི་སྔོན་གྱི་བོད་སྡོད་བློན་ཆེན་སྔོན་མ་གི་ཁོ་རང་རྗེས་སུ་ཨ་ནི་ཁོང་སྐྱོང་དང་སྙན་གྲགས་གཡོ་ལེན་བྱས་པའི་རིམ་བཞིན་རྗེས་ཕྱོགས་ལ་ཞེད་སྣང་ཡོད་ཟེར་ཨ་ནི་དེ། ཁ་བ། བོད་གཞུང་གིས་ག་རེ་བྱས་ན་རིམ་བཞིན་ང་ཆེ་ང་བཙན་གྱི་ལས་དོན་ཚང་མ་རང་ཁོ་ནས་ཐག་གཅོད་བྱེད་པ། དབང་ཆ་གང་འདོད་ལྟར་བེད་སྤྱོད་དང་བྱ་སྤྱོད་ལ་འཛེམ་ཟོན་མེད་པ། འོ་དེ་འདྲ་བྱས་ཡོད་རེད། ད་འདིས་ག་རེ་བསྟན་རེད་ན་བོད་གཞུང་གི་ནམ་ཡིན་ན་ཡང་། ཆིན་བཙན་རྒྱལ་ལ་བོད་དོ་དམ་བྱེད་ཡ་དང་བོད་དབང་སྒྱུར་བྱེད་ཡ་དབང་ཆ་ཡོད་པ་དེ་ཨ་ནི་ནམ་ཡང་ཨ་ནི་ངོས་ལེན་བྱེད་ཀྱི་ཡོད་པ་མ་རེད་ཟེར། དེ་འདྲ་གི་དོན་དག་ཅིག་ཡོད་པ་དེ་ངོས་ལེན་བྱེད་ཀྱི་ཡོད་པ་མ་རེད་ཟེར། དེ་ནི་བོད་སྡོད་བློན་ཆེན་གྱིས་བཤད་པ་དེ་ཚོ་ལ་ཡ་ཁོ་རང་བྱེད་ཀྱི་ཡོད་པ་མ་རེད་ཟེར། དེ་མིན་ཆ་ནས་ཨ་ནི་བོད་སྡོད་བློན་ཆེན་ཟེར་ཡ་དེ་ལ་དམག་མེད་པ་དང་དབང་ཆ་མེད་པ་རེད་ཟེར། དེ་སྒང་ལ་ཨ་ནི་ད་ལྟ་པེ་ཅིན་ན་ཡོད་ཡ་གི་ཆིན་བཙན་རྒྱལ་ལ་ཡང་དཔེ་དེ་ངོ་སོ་དགོས་འདོད་དང་ངོ་སོ་གི་ཧམ་པ་དེ་ཚ་བོ་ཡོད། ངོ་སོ་ཐོབ་འདོད་གི་ཨ་ནི་ཚིག་ཁོ་རང་ལ་ངོ་སོ་ཐོབ་འདོད་གི་ཧམ་པ་དེ་ཧམ་པ་ཆེན་པོ་ཡོད་པ་རེད། དེ་མིན་ཆ་ནས་ཨ་ནི་བོད་སྡོད་བློན་ཆེན་གྱིས་རང་བཞིན་གྱིས་ཡང་ན་ཁོ་དང་བླངས་ཀྱི་སྒང་ནས། ཨ་ནི་ཆིན་གོང་མ་ལ་ཨ་ནི་དངོས་ཡོད་གནས་ཚུལ་དེ་ཚོ་ཐད་ཀར་བཤད་ཀྱི་ཡོད་མ་རེད། དེ་མིན་ཆ་ནས་ད་ཕྱོགས་གཅིག་ནས་ཨ་ནི་ཆིན་སྲིད་གཞུང་ལ་ད་སྙན་ཞུ་ཕུལ་ནས་དཔེ་དེ་ཆིན་བཙན་རྒྱལ་ལ་ཨ་ནི་བོད་ན་དབང་ཤུགས་ཡོད་ཡ་དང་དབང་ཆ་ཡོད་ཡ་དང་སྟོབས་ཤུགས་ཡོད་ཡ་དེ་བཤད་དགོས་རེད། ཕྱོགས་གཅིག་ནས་ཨ་ནི་བོད་གཞུང་ལ། བོད་གཞུང་གི་ཕྱོགས་ལ་ཨ་ནི་དཔེ་དེ་ད་ཁ་ཡ་ངོ་རྒོལ་བྱེད་ཡ་དང་བོད་གཞུང་གི་ལ་མཐུན་པོ་བཟོ་ཡ་དང་བོད་གཞུང་གི་ངོ་གདོང་པ་ལ་ལྟ་དགོས་ཡ་ཨ་ནི་དེ་འདྲ་ཆགས་ཀྱི་ཡོད་རེད། ད་ད་ལྟ་གི་སྙན་ཞུ་འདིའི་ནང་ལོགས་ནས་ཆི་ཧྲེང་གིས་ཞབས་འདྲེན་ཞུས་ཡོད་ཡ་གི་དངོས་ཡོད་གནས་ཚུལ་གྱི་ཟུར་ཙམ་ཡང་ན་ཆ་ཤས་ཙམ་བཤད་ཡོད་རེད། ད་འདི་ག་རེ་ཅིག་བཤད་ཡོད་རེད་ཟེར་ན། ད་ཕལ་ཆེར་སྐབས་དེ་ལ་ཕྱི་ལོ་1844སྐབས་སུ་ཨ་ནི་ཉེ་ཐ་དམག་འཁྲུག་ཨ་ནི་མཇུག་བསྒྲིལ་བ་རེད། ཨ་ནི་ཆིན་གོང་མ་ལ་ངོས་འཛིན་ག་རེ་ཐོབ་ཡོད་རེད་ན། མི་ཚང་མ་འཛམ་གླིང་གི་མི་ཚང་མ་ཁོ་རང་གི་ཨ་ནི་སྐུ་གཡོག་ཡིན་པ། སྐུ་གཡོག་མ་ཡིན་པ་ཡིན་པ། སྐུ་གཡོག་མ་ཡིན་པ་གི་ངོས་འཛིན་དེ་ཐོབ་ཡོད་རེད་ཟེར། ག་རེ། ད་འདི་ཉེ་ཐ་དམག་འཁྲུག་སྔོན་བར་དུ་མན་ཇུ་གོང་མ་ཚང་མ་གི་གནམ་གྱི་འོག་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ། གནམ་འོག་གི་མི་ཚང་མ་ཁོ་རང་གི་དབང་སྒྱུར་བྱེད་ཀྱི་ཡོད་ཡ། ཁོ་རང་གི་བྲན་གཡོག་ཡིན་པ། ཁོ་རང་གི་སྐུ་གཡོག་ཡིན་པ་དེ་འདྲ་ངོས་འཛིན་བྱས་ཡོད་རེད་བ། ད་དེ་ནས་1844གི་དུས་ཚོད་ལ་སླེབས་དུས་སྒང་ལ་ཉེ་ཐ་དམག་འཁྲུག་མཇུག་བསྒྲིལ་ནས་ཨ་ནི་དབྱིན་ཇི་གི་ད་མན་ཇུ་བཙན་རྒྱལ་ལ་དམག་རྒྱག་ནས་ཕམ་གི་བཞག་རེད་བ། དེ་ནས་བཟུང་སྟེ་ད་སྐབས་དེ་ད་གཟོད་ད་ཅིག་མན་ཇུ་གོང་མ་གི་ངོས་འཛིན་དེ་ཡང་འགྱུར་བ་སོང་ཡོད་ཡ། འོ་ད་འཛམ་གླིང་ཚང་མ་ངས་དབང་སྒྱུར་གི་མི་འདུག་བ་ཟེར་ཡ་གི་ངོས་འཛིན་དེ་ཐོབ་པ་རེད་ཟེར། དེ་ཡིན་པའི་ཅི་ནས་ཡིན་རྒྱུ་རེད་ཟེར། དེ་མ་ཚད་ད་ལྟ་ཆི་ཧྲེང་ཟེར་ཡ་འདི། ཉེ་ཐ་དམག་འཁྲུག་གི་སྐབས་སུ་ཁོ་རང་ལ་ཉེས་པ་ཕོག་ནས། ཉེས་པ་ཕོག་པ་དེ་འདྲ་བྱས། ཨ་ནི་དེ་ནས་ཡང་ཅང་མ་འགོར་ནས་ལམ་སང་ཁོ་རང་ལ་ཡང་བསྐྱར་གོ་གནས་སྤྲད་ཡ་ཨ་ནི་དེ་འདྲ་དཔོན་རིགས་ཅིག་རེད། དེ་མིན་ཆ་ནས་ཁོ་རང་ལྟ་བུ་མཚོན་ན་ཅིག་ཁོ་རང་གི་སེམས་ན་ཨ་ནི་ད་བདེན་པ་ག་ཚད་ཅིག་ཨ་ནི་གོང་མ་ལ་ཞུས་ན་འགྲིག་གི་ཡོད་པ་དེ་ཁོ་རང་གིས་ཚོད་འཛིན་བྱེད་ཐུབ་ཀྱི་ཡོད་རེད་ཟེར་དེ་རེད། དེ་ནས་ད་ཡེ་ཤེས་བཞི་བ་དེ་རེད། བཞི་བ་དེ་ད་ལུང་འདྲེན་16གི་ནང་ལོགས་ནས་གི་ཨ་ནི་སྙན་ཞུ་དེ་གི་ད་ཆིན་བཙན་རྒྱལ་གྱིས་འདྲ་མཉམ་གྱི་དོན་ཚན་ཟེར་ཡ་འདི་ལག་བསྟར་བྱེད་མི་ཐུབ་ཡ་བདེན་དཔང་བྱས་ཡ་མ་ཚད། གཞན་ག་རེ་བདེན་དཔང་བྱས་ཡ་རེད་ཟེར་ན་ག་བ། ཆིན་བཙན་རྒྱལ་དང་ཨ་ནི་བོད་སྡོད་བློན་ཆེན་ལ་ཨ་ནི་བོད་ལ་ཨ་ནི་བོད་གཞུང་དང་བོད་མི་མང་ན་བོད་རྒྱལ་ཁབ་ཐོག་ལ་ཨ་ནི་དོན་དངོས་ཀྱི་དབང་ཤུགས་མེད་པ། ཁ་བ། ཆིན་སྲིད་གཞུང་དང་ཆིན་གྱི་རྒྱལ་བློན་ཚང་མ་གི་རིགས་དོན་ཚན་29ཟེར་ཡ་འདི་འདྲ་ཅིག་ཡོད་པ་ཨ་ནི་ཁོ་ཚོ་ཤེས་གི་མེད་ཡ། འདི་འདྲ་ཅིག་ཡོད་པ་དེ་ཁོ་ཚོ་ཧ་གོ་གི་མེད་པ། འོ་དེ་གཉིས་རེད་ཟེར། ད་དོན་དངོས་སུ་ཨ་ནི་ང་ཚོ་གིས་ད་ལྟ་གི་ད་གདོད་མའི་ལོ་རྒྱུས་རྒྱུ་ཆ་དེ་ཚོ་ཞིབ་འཇུག་མ་བྱས་རྩད་གཅོད་མ་བྱས་ན་ཡང་ཟེར། ང་ཚོ་གི་རྒྱུན་ལྡན་གྱི་ཤེས་བྱ་བེད་སྤྱོད་བྱས་ནས་ད་ལྟ་གི་ད་འདྲ་མཉམ་གྱི་ཚན་པ་ཟེར་ཡ་འདྲ་མཉམ་གྱི་ཚན་པ། འདྲ་མཉམ་གྱི་གནད་དོན་འདི་ལ་ལྟ་དུས་སྒང་ལ་འདི་ལ་སྐྱོན་ཅིག་ཡོད་ཡ་དང་འདི་ཏག་ཏག་བསྡད་མེད་ཡ་དེ་ང་ཚོ་ཧ་གོ་གི་རེད། རྒྱུ་མཚན་ག་རེ་ན་གལ་ཏེ་བོད་དངོས་གནས་ཀྱི་ཆིན་བཙན་རྒྱལ་གྱི་མངའ་ཁོངས་ཡིན་ན། ནི་ཏཱ་ལའི་བླ་མ་ནི་ཨ་ནི་ད་ཁོ་རང་རང་བཞིན་གྱི་ས་གནས་ཀྱི་དཔོན་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་པ་དང་ཨ་ནི་དེ་ནི་ད་བོད་སྡོད་བློན་ཆེན་གལ་ཏེ་ད་གོང་མའི་མངགས་རྒྱུ་གི་ཨ་ནི་གོང་མའི་མངགས་རྒྱུ་གི་ཐད་ཀའི་མངགས་རྒྱུ་གི་ཨ་ནི་བློན་ཆེན་དེ་འདྲས་ཆགས་བསྡད་ཡོད་རེད། དེ་མིན་ཆ་ནས་ཆིན་བཙན་རྒྱལ་གྱི་འགྲོ་ལུགས་ལྟར་ན་ཨ་ནི་ད་གོང་མ་གི་མར་མངགས་རྒྱུ་གི་བློན་ཆེན་དེ་ཚོ་ས་ཆ་ག་བ་ཞིག་མན་ཇུ་གི་དབང་སྒྱུར་བྱེད་བཞིན་པའི་ས་ཆ་ག་བ་ཞིག་སླེབས་ན་ཡང་། ཁོ་རང་དང་ཨ་ནི་ས་གནས་དཔོན་རིགས་དེ་རྩ་བ་ཉིད་ནས་ཨ་ནི་འདྲ་མཉམ་ཡིན་གྱི་མ་རེད། འདྲ་མཉམ་མིན་པ་མ་ཟད་ཁོ་རང་དཔེ་ཧང་སང་ཡག་གི་གོ་གནས་མཐོན་པོ་དང་ཨ་ནི་ཁོ་རང་གི་ལས་རིམ་དེ་ཧང་སང་ཡག་གི་མཐོན་པོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནས་ནི་གང་ལ་ཨ་ནི་ཆིན་སྲིད་གཞུང་གི་ད་རྒྱལ་བློན་ཚང་མ་གི་ད་ལྟ་གི་ཉ་གི་ཉོག་གི་བཤད་ནས། ཉ་གི་ཉོག་གི་བཤད་ནས་ཨ་ནི་ཡང་ཡང་དང་བསྐྱར་དུ་ད་ལྟ་གི་འདྲ་མཉམ་ཟེར་ཡ་དེ་འདྲ། ཨ་ནི་འདྲ་མཉམ་གི་ཚན་པ་དེ་འདྲ་ལ་བགྲོ་གླེང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་གི་དོན་དེ་འདྲ་གི་ཅིག་ག་རེ་ཟེར་དགོས་རེད། ཉ་ཉོག་བྱས་ནས་དེ་འདྲ་གི་སྐོར་ཅིག་བགྲོ་གླེང་བྱེད་ཡ་དང་དེའི་སྐོར་བཤད་དགོས་ཡ་ཁོ་རང་ཆགས་ཀྱི་ཡོད་མ་རེད་ཟེར་དེ་རེད། དེ་ནས་ད་དེ་རིང་གི་ངོ་སྤྲོད་བྱེད་ཡ་དོན་ཚན་གསུམ་པ་དེ། ད་ཆི་ཧྲེང་གི་སྙན་ཞུ་ཕུལ་ནས་ད་ལྟ་གི་ད་སྒྲིག་ཡིག་འགྱུར་བ་བཏང་ཡག་གི་ཨ་ནི་ཀུན་སློང་དེ་ལ་ཨ་ནི་ད་རྩོམ་པ་པོ་ཁོ་རང་གི་རང་སྣང་གི་ད་རིགས་པས་དཔྱད་པ་ཟེར་དེ་རེད། ད་ཁོ་རང་གིས་བཤད། ད་མི་མང་པོ་ཅིག་གིས་ཨ་ནི་ཕྱིའི་རྣམ་པ་གང་ནས་བལྟས་ན་འདི་ལ་ཅིག་མགོ་རྙོག་པོ་འདྲ་བོ་ཟིག་ན་འདྲ། ཨ་ནི་འདི་ལ་དེ་ཅིག་ཡོད་རེད། མགོ་འཐོམ་གྱི་དེ་ཡང་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན་ཆི་ཧྲེང་གིས་ཕལ་ཆེར་ཕྱོགས་གཅིག་ནས་ད་ལྟའི་སྒང་ལ་ཁོ་རང་གི་དཔེ་དེ་བོད་ཀྱི་ནོར་སྲིད་སྐོར་ལ། ནོར་སྲིད་སྐོར་ནས་ཨ་ནི་ཆིན་བཙན་རྒྱལ་གྱི་དབང་ཤུགས་དེ་དོར་ཡ་ད་དེ་ལག་བསྟར་བྱེད་མི་ཐུབ་ཡ་དེ་འདྲ་བྱེད་ཡ་དང་། ཕྱོགས་གཅིག་ནས་ཨ་ནི་ད་ཁོ་རང་གིས་ཡང་ད་ལྟ་ནོར་སྲིད་དབང་ཆ་དེ་ཚོ་ཁོ་རང་གིས་ཤོར་གི་ཟིག་ཨ་ནི་དེ་ནས་ཡང་ད་ལྟ་ཅིག་དཔོན་རིགས་དང་ཨ་ནི་ཆབ་སྲིད་དང་འབྲེལ་ནས་ཨ་ནི་ཁོ་ཏཱ་ལའི་བླ་མ་ལ་གུས་ལུགས་ཀྱི་བྱེད་ལུགས་ལ་གུས་འདུད་བྱེད་ལུགས་ཀྱི་ལོག་ནས་ཡང་ཁོ་རང་ཅིག་ཆིན་བཙན་རྒྱལ་གྱི་ཐོབ་ཐང་རྩོད་ལེན་བྱེད་ཀྱི་ཡོད་ཡ། དེ་འདྲ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། འདི་ག་རེ་བྱེད་ཡ་རེད་ཟེར། ད་དེ་དོགས་འདྲི་འདི་མགོ་འཐོམ་ཡ་དང་འདི་འདྲ་གི་ད་དོགས་འདྲི་ཅིག་ཡོང་གི་རེད་ཟེར། དེ་འདི་གང་ལ། ཆི་ཧྲེང་གིས་ད་ལྟ་སྙན་ཞུ་ནང་ནས་ཕུལ་ནས། ད་ལྟ་ཏཱ་ལའི་བླ་མ་དང་བོད་སྡོད་བློན་ཆེན་གཉིས་འདྲ་མཉམ་ཡིན་པ་གི་འདི་ཁུངས་གཏུགས་བྱེད་ཡ་འདི། ཨ་ནི་ཆིན་བཙན་རྒྱལ་གྱི་ཐོབ་ཐང་རྩོད་ལེན་བྱེད་ཀྱི་ཡོད་པ་མ་རེད། དེ་ནི་ཁོ་རང་གི་ངོ་སོ་དང་ཁོ་རང་གི་ག་རེ་ཟེར་དགོས་རེད་ད། ཁོ་རང་གི་དབང་ཐང་དེ་རྩོད་ལེན་བྱེད་ཀྱི་ཡོད་པ་རེད། མི་མང་ཆེ་བ་ཅིག་སོ་སོ་ལ་ནུས་པ་ཡོད་པའི་སྐབས་སུ་ཨ་ནི་མི་གཞན་དག་གི་ཞེན་པ་ནས་བསྡད་ནས་འགྲོ་གི་མ་རེད། དེ་མིན་ཆ་ནས་ཆི་ཧྲེང་གི་ལྟ་བུ་མཚོན་ན་ཁོ་རང་གི་བོད་གཞུང་གི་ལག་ནས་ཨ་ནི་ཁོ་རང་ལ་ཅིག་ག་རེ་ཟེར་དགོས་རེད། གནས་སྟངས་ཡག་པོ་ཅིག་གནས་སྟངས་སྔོན་ལས་བཟང་ང་སྔོན་ལས་ཡག་ག་ཅིག་ཐོབ་ཡ་ཨ་ནི། དེ་ཨ་ནི་ཁོ་རང་གིས་རྩོད་ལེན་བྱེད་ཀྱི་ཡོད་རེད། ད་དཔེར་ན་ལུང་འདྲེན་13གྱི་ནང་ནས་ཨ་ནི་ང་ཚོ་ད་གོ་བ་ནང་བཞིན། ཨ་ནི་ཁོ་རང་གི་དེའི་སྔོན་ནས་ཨ་ནི་ད་ལྟ་ཆིན་སྲིད་གཞུང་ལ་གནས་སྟངས་དེ་ཚོ་གསལ་བོ་བྱས་ནས་ཨ་ནི་ཡར་ཞུས་ཡོད་པ་རེད། ད་དེ་ནས་ཅིག་ཆབ་སྲིད་དང་གོ་གནས་དང་དཔོན་རིགས་ཆབ་སྲིད་ཀྱི་འདིའི་སྐོར་དེ་ལ་རྒྱུན་ལྡན་གྱི་ཤེས་བྱ་ཡོད་པ་ཅིག་ཡོད་མཁན་ཅིག་གིས་ཨ་ནི་ལུང་འདྲེན་6པ་དེ་ལུང་འདྲེན་8པ་བར་དུ་ཀློག་པ་ཡིན་ན། ང་ཚོ་ག་རེ་ཧ་གོ་གི་རེད་ཟེར་ན། ག་རེ་ཚོར་གི་རེད་ཟེར་ན། གོང་ནས་འདོན་རྒྱུ་གི་བསམ་འཆར་དེ་ཚོ་དང་ལག་བསྟར་དང་བྱེད་ཐབས་དེ་ཚོ་ཨ་ནི་ཁུངས་གཏུགས་བྱེད་ཡ་དང་དེ་བདེན་པ་ཡིན་པ་བདེན་པ་ཡིན་མིན་ཁུངས་གཏུགས་བྱེད་ཡ་ཁག་པོ་འདྲ་བོ་ཅིག་རེད། ད་དཔེ་བཞག་ཡིན་ན་ལུང་འདྲེན་8པ་ནང་ནས་ཨ་ནི་བསམ་འཆར་འདོན་ཡ་ནང་བཞིན་རིམ་བཞིན་ད་ལྟ་ད་ཅིག་དཔོན་རིགས་དེ་ཚོ་ཉུང་རུ་བཏང་ནས་ཨ་ནི་160གི་ཚད་དེ་འཛིན་དགོས་པ་རེད་ཟེར་ཡ་འདི་ལྟ་བུ། དེ་ལ་ཨ་ནི་ད་ཆིན་སྲིད་གཞུང་གི་དེ་ལ་མོས་མཐུན་ཡོད་ཟེར་བ་ཅན་ནས་ཨ་ནི་དེ་གཞུག་ནས་ག་རེ་བྱེད་ཡ་རེད། ཇི་ལྟར་བྱེད་ཡ་རེད། ཇི་ལྟར་ཨ་ནི་ཉུང་རུ་བཏང་ཡ་དང་གོ་གནས་དེ་ཚོ་ག་འདྲ་བྱེད་ཡ་རེད་ཟེར་གི་ཡོད་མ་རེད། ད་ནང་བཞིན་ དེ་འདྲ་གི་བྱེད་སྟངས་དེ་ཨ་ནི་ད་བོད་སྡོད་བློན་ཆེན་གྱིས་ལག་བསྟར་བྱེད་ཡ་དང་། ཡིག་ཆ་བཀོད་ནས་ཨ་ནི་བོད་གཞུང་ལ་ཨ་ནི་གསར་འགྱུར་དེ་བཏོན་པ་དང་། དེ་ནི་བོད་གཞུང་གིས་དེ་ལག་བསྟར་བྱས་ཡོད་རེད་པས་ཟེར་ཨ་ནི་དོགས་འདྲི་བྱས་དུས་སྒང་ལ་དེ་ཡང་ཁུངས་གཏུགས་བྱེད་ཡ་དང་དེ་བདེན་དཔང་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། གལ་ཏེ་དེ་འདྲ་གི་ཡིག་ཆ་ཅིག་སྤྲད་ཡོད་ན་ཡང་། བོད་གཞུང་གིས་ཡི་གེ་དེ་ཨ་ནི་གད་སྙིགས་ནང་གཡུགས་ཡོད་མེད། དེ་ལག་བསྟར་བྱས་ཡོད་རེད། ཨ་ནི་ཡི་གེ་དེ་ཨ་ནི་ཕར་གད་སྙིགས་ནང་གཡུགས་བཞག་ཡོད་རེད། ད་དེ་ཚོ་ཅིག་ཡ་ཅིག་ཁུངས་སྐྱེལ་དང་ཨ་ནི་བདེན་དཔང་བྱེད་ཐུབ་ཀྱི་མ་རེད། ད་དེ་དཔེ་བཞག་ན་ག་འདྲ་འདྲ་བོ་ཅིག་རེད་ཟེར་ན། ད་ཉེན་རྟོག་པ་ཁོ་རང་གིས་ཨ་ནི་ཨ་མི་རི་ཀ་ཕོ་བྲང་དཀར་པོའི་ནང་ལ་ཡི་གེ་ཅིག་བསྐུར་ནས། ཨ་མི་རི་ཀ་གི་སྲིད་འཛིན་ལས་འགན་འཁུར་ཡ་གི་ལས་འགན་འཁུར་ཆོག་ཡ་གི་ཡི་གེ་བཏང་ཡ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། ད་ཆི་ཧྲེང་གིས་ད་ལྟ་གི་ཅིག་བོད་གཞུང་གི་དཔོན་རིགས་དང་ཆབ་སྲིད་ཀྱི་སྐོར་ལ་གསར་འགྱུར་ཐོན་རྒྱུ་འདི་གསལ་བོ་ཡིན་པ་ཅིག་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁོ་རང་གི་ངོས་ནས་ཅིག་ལས་དོན་ཅིག་སྒྲུབ་ཀྱི་ཡོད་ཟེར་ཡ་གི། ལས་དོན་ཞིག་སྒྲུབ་ཀྱི་ཡོད་ཟེར་ཡ་གི་ཨ་ནི་དེ་གི་རྣམ་འགྱུར་དེ་སྟོན་གྱི་ཡོད་རེད། ད་འདི་ལྟ་བུའི་ཨ་ཁེའུ་གི་དེ་ག་འཁྲབ་ཡ་དང་ཨ་ནི་འུར་བཤད་ཡ་ལ་ཨ་ནི་དངུལ་སྤྲད་དགོས་པ་མ་རེད། དེ། དོན་དངོས་སུ་ཨ་ནི་ད་ངོ་མ་གི་ལུགས་སྲོལ་ལྟར་ན་ད་འདི་ལུང་འདྲེན་གོང་གི་ལུང་འདྲེན་ནང་གི་བརྗོད་བྱ་རེད། ལུང་འདྲེན་བརྒྱད་པ་ནང་གི། གོང་གི་གཏན་འབེབས་དང་ལུགས་སྲོལ་ལྟར་ན་མི་150། ད་ལྟ་མི་300། ད་ལྟ་འདི་ད་ལྟ་རྩིས་གྲངས་ཀྱི་སྐོར་དེ་རེད། བོད་གཞུང་གི་དཔོན་རིགས་ཀྱི་གྲངས་འབོར་དེ་བཤད་དགོས། ད་ལྟ་300ཡོད་རེད། དེ་རིམ་བཞིན་ད་ཉུང་རུ་བཏང་ནས་160ནས་ཨ་ནི་གི་ཚད་ར་འཛིན་དགོས་པ་རེད་ཟེར་ཡང་འདི་ལྟ་བུའི་ཚིག་འདི་ཚོ། འདི་ལྟ་ཡོང་དུས་སྒང་ལ་ཧ་ཅང་གི་གད་མོ་ཤོར་ཡ་དེ་འདྲ་དང་ཁུངས་ལུང་མེད་པ་དེ་འདྲ་སྐད་ཆ་རེད། མི་300ནས་ཨ་ནི་ཉུང་རུ་བཏང་ནས་160ཟེར་ཡ་འདི་ག་འདྲ་ཅིག་གཏན་འབེབས་བྱེད་རྒྱུ་རེད། དེ་ཨ་ནི་ལས་ཀ་གི་མང་ཉུང་དང་ལས་དོན་གི་དགོས་མཁོ་དང་དེ་གཞི་བཟུང་བ་རེད། ཡང་ན་ཨ་ནི་ཅིག་ནོར་སྲིད་དང་འགྲོ་སོང་ལ་གི་ནུས་པ་ལ་བསམ་བློ་བཏང་ནས་ཨ་ནི་བྱེད་རྒྱུ་རེད་ཟེར་དོགས་འདྲི། ཡང་ན་ནི་ཅིག་རྒྱུ་མཚན་གང་ཡང་མེད་པའི་སྒོ་ནས་ཨ་ནི་དེ་འདྲ་གི་གྲངས་ཀ་ཅིག་གཏན་འབེབས་བྱེད་རྒྱུ་རེད་ཟེར་ཡ། ད་དོགས་འདྲི་མང་པོ་ཅིག་རང་བཞིན་གྱིས་སླེབས་ཡོང་གི་ཡོད་རེད་བ། དེ་ནས་རིམ་བཞིན་ཉུང་རུ་བཏང་ནས་ཟེར་ཡ་གི་དེའི་གི་རིམ་བཞིན་ཟེར་ཡ་དེ་ལ་ཨ་ནི་དུས་སྐབས་ག་རེ་དུས་ཚོད་ག་ཚད་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ལོ་1ཆགས་ཀྱི་ཡོད་རེད། ལོ་10ཐམ་པ་ཆགས་ཀྱི་ཡོད་རེད། ལོ་100གི་ནང་ལོགས་ཟེར་ཡོད་རེད་ཟེར། དེ། གལ་ཏེ་ཨ་ནི་དེའི་ཆིང་དབུས་སྲིད་གཞུང་གིས་ཤེས་དགོས་དོན་ཤེས་དགོས་ཡོད་པ་མ་རེད། དེ་ལྟ་བུའི་ད་ཕྱི་ཚགས་ཀྱི་གནད་དོན་དེ་ཚོ་ཨ་ནི་མན་ཇུ་དབུས་སྲིད་གཞུང་གིས་ཨ་ནི་ཇུས་གཏོགས་བྱེད་དགོས་ཡོད་མ་རེད་ཟེར་ན། ན་ག་རེ་བྱས་ནས་ཡང་ད་ལྟ་དེ་ཡ་སྙན་ཞུ་ཕུལ་ནས་ད་ལྟ་དམག་དོན་བློན་ཆེན་དང་དམག་དོན་བློན་ཆེན་དང་ཨ་ནི་ལི་ཧྥན་ཡོན་གཉིས་ལ་ཨ་ནི་གྲོས་བསྡུར་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡ་དབུས་གཞུང་གིས་ཤེས་དགོས་མེད་ཡ་དང་དབུས་གཞུང་དང་འབྲེལ་བ་མེད་ཡ་དེ་འདྲ་ཡིན་ན་ག་རེ་བྱས་ནས་དམག་དོན་བློན་ཆེན་དང་ལི་ཧྥན་ཡོན་གྱིས་བགྲོ་གླེང་བྱེད་དགོས་ཡ་བྱུང་བ་རེད། ནི་ལི་ཧྥན་ཡོན་དང་དམག་དོན་བློན་ཆེན་ཁང་གིས་གྲོས་མོལ་བྱེད་དུས་སྒང་ལ་གྲོས་བསྡུར་བྱེད་དུས་སྒང་ལ་ད་གཞི་འཛིན་ས་དང་ཚད་འཛིན་ས་ད་ག་རེ་ཆགས་ཀྱི་ཡོད་རེད། ནི་ག་རེའི་སྐོར་ལ་ཨ་ནི་ད་གྲོས་མོལ་གྲོས་བསྡུར་བྱས་ནས་ཞིབ་འཇུག་བྱེད་ཀྱི་ཡོད་རེད་ཟེར་ཡ་དེ་དོགས་འདྲི་མང་པོ་ཅིག་རང་བཞིན་སླེབས་ཡོང་གི་ཡོད་རེད་བ། ད་འདི་དོན་བསྟན་པའི་ད་དེ་གནས་ཚུལ་ག་འདྲ་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟ་གི་ད་ཆབ་སྲིད་དང་དཔོན་རིགས་དང་འབྲེལ་བ་ཡོད་ཡ་གི་འདི་ཚོའི་སྐོར་ལ་ཨ་ནི་དོན་དངོས་སུ་ཡ་དབུས་གཞུང་ལ་ད་ཁྲལ་འདྲ་བོ་ཡ་སྤྲད་དགོས་ཡོད་མ་རེད། དེ་ཡ་ཕྱི་ཚགས་ཡ་སྤྲད་དགོས་ཡོད་མ་རེད། ཨ་ནི་དེ་ནས་ད་ཅིག་རྩམ་པ་དང་ཕྱུ་ར་ལ་གི་རྩིས་ཁྲ་ལ་བལྟས་ཡ་ཡིན་ཟེར་ཡ་དེ་ཚོ་ཡ་ཨ་ནི་ད་ཡ་ཅིག་ཕུལ་གི་ཡོད་རེད། ཡ་ཕུལ་རྒྱུ་དེ་ཡང་ཆིང་སྲིད་གཞུང་ལ་ཕུལ་རྒྱུ་དེ་བོད་ཡིག་གི་ནང་བྲིས་རྒྱུ་གི་ཨ་ནི་རྩིས་ཁྲ་དེ་ཚོ་ཆགས་ཀྱི་ཡོད་རེད་ཟེར། ད་དེ་ལུང་འདྲེན་དང་པོ་དང་ལུང་འདྲེན་གཉིས་པ་ནང་ཡོད་ད་ག་ནང་ཟེར། ད་བོད་གཞུང་གི་ངོས་ནས་ཨ་ནི་བོད་གཞུང་བོད་ཀྱི་མི་འབོར་གཞི་རྩ་གི་མི་འབོར་གྱི་གྲངས་ཀ་ཙམ་ཡང་ཨ་ནི་ཆིན་བཙན་རྒྱལ་ལ་སྤྲད་ཀྱི་ཡོད་མ་རེད། ད་ལྟ་གི་རྩམ་པ་དང་ཕྱུ་ར་གི་རྩིས་ཁྲ་ལ་བལྟས་ཡ་ཡིན་ཟེར་ཡ་འདི་ཚོ། ཨ་ནི་བོད་སྡོད་བློན་ཆེན་གྱི་ལས་ཁུངས་ཡ་མིན་ནས་སོ་སོ་གི་འགྲོ་སོང་བཏང་ནས་མི་མངགས་ནས་བོད་གཞུང་གི་ལས་ཁུངས་ནང་ལ་སོང་ནས་མར་ཞུ་རྒྱུ་དེ་འདྲ་རང་ཆགས་ཀྱི་ཡོད་རེད་ཟེར། ད་འདི་ཚོའི་སྐོར་དེ་ལ་ཨ་ནི་ཁོ་འུར་རྒྱག་ནས་འུར་བཤད་བྱས་ན་ཨ་ནི་དངུལ་སྤྲད་མི་དགོས་ཡ་དེ་འདྲ་གནས་སྟངས་ཡིན་དུས་སྒང་ལ་ག་ཚད་རྒྱག་རྒྱག་འདྲ་བོ་ཅིག་ཚད་མེད་ཡ་དང་། དེ་ལ་འུར་རྒྱག་ཡ་དང་འུར་ཤོད་བྱེད་ཡ་ལ་ཚད་མེད་ཡ་དེ་འདྲ་རེད། གཞན་ཡང་ད་འདི་ལྟ་བུའི་གོ་སྒྲིག་དེ་ཡང་ཕྱི་ལོ་1792གི་ལོ་མན་ཇུ་གི་དམག་མིས་བོད་ལ་ལྷག་གི་དམག་གི་སྟོབས་ཤུགས་དེ་ཡིས་ཨ་ནི་བོད་ལ་སླེབས་ཡོད་པའི་དུས་སྐབས་དེ་ལ་རེད། ད་ལྟ་ཆི་ཧྲེང་གིས་ད་ལྟ་བོད་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་ཡིག་འགྱུར་བ་བཏང་ཟེར་ཡ་དེ་ཕྱི་ལོ་1844ཆགས་ཀྱི་ཡོད་རེད། འདིའི་དུས་ཚོད་འདི་ག་རེ་ཆགས་ཀྱི་ཡོད་རེད་ན། ཆིན་བཙན་རྒྱལ་ལ་ཕྱི་ལོ་1842གི་ལོ་ཆིན་བཙན་རྒྱལ་ལས་དྲག་པོ་དང་སྟོབས་ཤུགས་ཆེ་བའི་དབྱིན་ཇི་རྒྱལ་ཁབ་ཀྱི་ཨ་ནི་དམག་རྒྱལ་ནས་ཕམ་གི་བཅུག་ནོ་གི་ལོ་གཉིས་ཀྱི་རྗེས་ལ་རེད། ད་འདིའི་ཚོད་དཔག་བྱས་ཡིན་ན་ཕལ་ཆེར་ཆི་ཧྲེང་གིས། ཆི་ཧྲེང་གིས་ག་རེ་ཚོར་བ་རེད་ཟེར་ན། ད་རྗེས་ཕྱོགས་ནས་བོད་གཞུང་གི་ངོས་ནས་ཨ་ནི་མུ་མཐུད་དུ་ཅིག་ག་རེ་ཟེར་དགོས་རེད། བོད་སྡོད་བློན་ཆེན་དང་ཨ་ནི་མན་ཇུ་དང་མཉམ་དུ་མུ་མཐུད་དུ་ཨ་ཁེ་བོའི་ཟློས་གར་དེ་འཁྲབ་གི་མ་རེད་ཟེར་ཡ་དེ་འདྲ་ཚོར་བ་ཅིག་སླེབས་ཡོང་དུས་སླེབས་ནས། ཨ་ནི་ད་ཁོ་རང་གིས་དང་པོ་ནས་མར་འབབ་ས་ཅིག་འཚོལ་ཡ་གི་ཨ་ནི་ཐབས་ཤེས་དེ་འདྲ་ཡིན་པ་རེད། འོ་ཡ་ད་དེ་འདྲ་ཅིག་རེད། ད་རེས་དུས་ཚོད་དེ་ཚོད་མང་རུ་ཆགས་འདུག་ད་དགོངས་འགལ་མེད་པ་བྱེད། འོ་ཡ་ད་ད་གི་བམ་པོ་བཞི་པ་ལེའུ་བརྒྱད་པ་དེ་ངོ་སྤྲོད་བྱས་ཚར་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་། མཇལ་ཡོང་། མཇལ་ཡོང་།